ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཡུན་རིང་པོ་རྗེས་ལ་ད་ཡང་བརྙན་ཐུང་ཅིག་བཟོས་ཡིན། སྔོན་མ་ངེད་ཀྱི་བི་ཌི་ཡོ་ཀ་རི་ཡར་གྱི་སྐོར་ལ་ཅིག་བཟོས་ཡོད་རེད། ཨ་ནི་མི་མང་པོ་ཞེ་པོ་ཅིག་ད་ཟུར་ལ་མེ་སེ་ཇི་བཏང་གི་འདུག་ཨ་ནི་ཡང་ཡུ་ཊུབ་ཁོ་རང་ལ་མེ་སེ་ཇི་བཏང་གི་འདུག་ར། ཡུ་ཊུབ་ནང་ལ་ད་ངས་མང་ཆེ་ལན་འདྲ་བོ་རྒྱག་གི་ཡོད། ཨ་ནི་ཨིན་སི་ཊ་གྷ་རམ་དེ་འདྲ་ནང་ལོགས་ལ་ཡང་མེ་སེ་ཇི་བཏང་མཁན་མང་པོ་འདུག་ར། འོ་དེ་ཚོ་ད་མཚམས་མཚམས་མཐོང་གི་འདུག་མེ་སེ་ཇི་མང་པོ་དཔེ་ཡང་རྗེས་རྗེས་ལ་མཐོང་ཡ་བརྗོད་ཡ་འོ་དེ་ཕྱི་དྲགས་ཀྱི་འདུག་ཁ་ཅིག་ལ་ན་མེ་སེ་ཇི་དེ་ཚོ་ཚང་མ་རི་ཀུ་ཨེ་སི་ནང་བསྡད་ཀྱི་འདུག་ཨ་ནི་རི་ཀུ་ཨེ་སི་ནང་ལ་དངུལ་གོ་མ་ར། ཨ་ནི་འོ་དེ་གི་མེ་སེ་ཇི་ཚང་མ་ལྷག་བསྡད་བརྗོད། ཨ་ནི་ང་རང་དེ་གི་ཧ་གོ་རྒྱུ་ཚང་མ་ངེད་ཀྱིས་ཨ་ནི་ལན་རྒྱག་གི་རྒྱག་གི་བྱེད་ཀྱི་ཡོད་ར། ཨ་ནི་ད་དམིགས་བསལ་གྱི་བརྗོད་གཞི་ལ་ན་འདྲེ་དམིགས་བསལ་གྱི་ད་ག་ལ་བར་ད་ཊོ་པིག་དེ་འདྲ་ད་མ་རེད་ར། ཡིན་ནའི་གི་ད་ང་རང་གི་བཤད་ཡ་དེ་མི་ལ་ཕན་ཐོགས་ན་བསམ་ནས་མི་འདས། ཨ་ནི་ངེད་ཀྱི་ཉམས་མྱོང་ངོས་ནས་ང་རང་ག་རེ་ཤེས་པ་དེ་ཨ་ནི་མ་འདི་བྱེད་དགོས་བསམ་ད་ལམ་སྟོན་འདྲ་བོ་བྱེད་དགོས་བསམ། ཡང་ང་རང་ང་ཞེ་པོ་ཅིག་མཁས་པ་ད་ཡོད་ལ་ཡིན་མེད་ད་ཡང་། ང་འདི་ཞུ་ཞུ་ད་ང་རང་ཡང་ཤེས་ཀྱི་མེད། ང་འདི་ལ་ད་སླེབས་ནས་ངེད་ཀྱི་རྗེས་ལ་སླེབས་མཁན་གྱི་མང་པོ་ཡོད་རེད། ངེད་ཀྱི་སྔོན་ལ་སླེབས་མཁན་ད་མང་པོ་ཞིག་ཡོད་ར། ཨ་ནི་ད་ང་རང་ཉམས་མྱོང་ག་འདྲས་ཆགས་ཡིན་མེད། ཨ་འདི་གི་ང་རང་སློབ་སྦྱོང་ལ་ན་ད་ཉམས་མྱོང་གི་ད་སློབ་སྦྱོང་འགྲོ་རག་གི་ར། ད་འོ་འདི་བརྒྱུད་ནས་ཨ་ནི་ལམ་ཁ་འདི་ལ་སླེབས། ལམ་ཁ་འདི་ལ་འགྲོ་དུས་ཙམ་པ་ལ་དཀའ་ངལ་འདྲ་བོ་ག་རེ་འཕྲད་ཡོད་མེད་དང་། ཨ་ནི་ད་ཁྱེད་རང་ཚོ་གལ་སྲིད་མ་འོངས་པ་དེ་འདྲའི་འདྲ་བོ་ལམ་ཁ་ལ་འགྲོ་ཡ་གི་ད་འདོད་པ་འདྲ་བོ་བྱུང་ན། ཡང་མིན་ན་མི་ཁ་ཤས་ཡང་འགྲོ་འདོད་ཡོད་ས་རེད། ང་ལ་དྲི་བ་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ར། ཨ་ནི་ད་འོ་དེ་ཚོ་སྐོར་ལ་མི་འདས་སྔོན་མ་ཅིག་བཤད་ད་བཤད་ཡོད་རེད། ཨ་ནི་ཁ་ཤས་ཅིག་ཡང་སྐད་ཆ་གསལ་བོ་ཆགས་མེད་ས་ར། ཨ་ནི་དྲི་བ་དྲི་གི་འདུག་ར། ཨ་ནི་ངེད་ཀྱིས་ཁོ་རང་ཚོ་ཐད་ཀར་ཕར་ལན་རྒྱག་ནས་མེ་སེ་ཇི་བཏང་ཡ་ད་བཏང་ཡོད། ཨ་ནི་ཇེ་ནེ་རལ་འདྲ་བོ་ཅིག་གལ་སྲིད་མི་གཞན་པ་ལ་ད་ཧ་མ་གོ་མཁན་དེ་འདྲ་ཡོད་པ་ཡིན་ན་ར། ཨ་ནི་འོ་འདི་ཆེད་དུ་ཡིན། སྔོན་མ་ངེད་ཀྱི་འཛིན་གྲྭ་12་ག་ཅིག་སར་ཊི་ཕི་ཀེཊ་དེ་ལ་སླེབས་དུས་ཙམ་པ་ལ་ཨ་ནི་ལས་ཀ་བྱེད་དུས་ཙམ་པ་ད་འདི་ཊ་རན་སི་ཀི་རིབ་བཟོས་ཡོད་ར། སར་ཊི་ཕི་ཀེཊ་ཨི་ཝེ་ལུ་ཨེཊ་བྱས་ཡོད་ར། གྷི་རེཌ་དེ་ལ་བསྒྱུར་དགོས་འདུག་ཡ། ངས་བི་ཌི་ཡོ་རྙིང་པ་ནང་ལ་ཡོད་རེད། ད་ལྟ་འདི་ཕ་ལ་ཤིང་ལ་གཅིག་འདུག་ར། འོ་འདི་ཙམ་ཕྱིན་ལ་ནི་ལ་ཡིན། ཨ་ནི་མི་གཉིས་གསུམ་ཅིག་ང་ལ་དྲི་བ་སླེབས། ཨོ་འདི་ག་རེ་ཕ་གི་འདི་ལ་ཀཱཌ་ནམ་བར་དང་འདྲེ་སློང་གི་འདུག་ཨ་ནི་འདི་ཚོ་བརྟན་པོ་ཡོད་རེད་པས་ལབ་སོང་ར་ཡ། ཨ་ནི་ཀཱཌ་ནམ་བར་ད་སྔོན་མ་ང་ལ་སློང་སོང་སློང་ཡ་ད། ཡིན་ནའི་ད་ཕ་ལ་ཤིང་ག་ཅིག་འདི་ད་ལྟ་ཕ་ལ་ཤིང་ག་ཅིག་འདི་མིང་ཡ། མིང་འདི་ངས་ལབ་འོ་ར། ཨོ་ཁེ། ད་ད་ལྟ་འདི་ཕ་ལ་ཤིང་ལ་ར་ཨི་ཝེ་ལུ་ཨེཊ་བྱེད་ཡ་འདི་CERE ལབ་འདུག་ར། འདི་ཕུལ་ཕོམ་ག་རེ་འདུག་ལབ་ན་Center for Educational Research and Evaluation ལབ་འདུག་ར། འོ་འདི་ངེད་ཀྱི་ཕ་ལ་ཤིང་རང་ཕྱིར། འོ་འདི་ག་དུས་ཕྱིར་ལབ་ན། ང་ད་ལྟ་བེལ་ཝིའུ་ལ་ཨེ་པ་ལའི་བྱེད་དུས་ཙམ་པ་ལ་ནི་ཁོང་ཚོ་གིས་འདི་འཁྱེར་ཤོག་ལབ་སོང་སྟེ། ཧའི་སི་ཀུལ་ག་ཅིག་ཡ། ཨ་ནི་ངས་འོ་འདི་འདུ་བྱེད་དུས་ཁོང་ཚོ་གིས་ཨེག་སེབ་བྱས་ར། ད་ཁིའུ་ནི་ལ་ཨེ་པ་ལའི་བྱེད་དུས་ཙམ་པ་ལ་ཨ་ནི་ངེད་ཀྱིས་ཡ་སར་ཊི་ཕི་ཀེཊ་ཨི་ཝེ་ལུ་ཨེཊ་བྱེད་རྒྱུ་ཞིག་མི་འདུག་འོ་འདི་ཨེག་སེབ་ཆགས་མ་སོང་། ད་ཨེག་སེབ་མ་ཆགས་དུས་ཨ་ནི་ཁོ་རང་ཚོ་གིས་མེལ་བཏང་གི་འདུག་ར། ཨ་ནི་ལས་འདུག་དེ་ཁོང་ཚོ་གི་བརྒྱུད་ནས་ཨ་ནི་ད་ལྟ་ཊ་རན་སི་ཀི་རིབ་བྱེད་མཁན་ཡོད་ར། འོ་དེ་ལིསི་ཊི་སྒྲིག་གི་འདུག་ལིསི་ཊི་དེ་དེ་འདྲ་དེ་འདྲ་སྒྲིག་གི་འདུག་ར། འོ་དེ་ལིསི་ཊི་དེ་ཚོ་ཚང་མ་ནས་ཨ་ནི་སུ་ལ་བྱིན་ན་འགྲིག་ཤག་ཨ་ནི་ཁྱེད་རང་མི་འདས་པེ་ཤ་ཀམ་པེར་ཝེབ་སའིཊ་མང་ད་ཨོས་ནང་ལ་ད་ཁྱེད་རང་རི་སར་ཆི་བྱེད་ད་ར། པེ་ཤ་ཀམ་པེར་བྱེད་ད་པེ་ཤ་ཡ་སྒོར་མོ་ད་20་འདྲ་བོ་ད་ཨེ་འདྲ་ཁྱད་པར་དེ་འདྲ་འགྲོ་ཡ་མི་འདུག་ར། ང་སྔོན་མ་ཕ་ལ་ཤིང་བྱེད་དུས་ཙམ་པ་ངས་250་སྤྲད་དཔེ་ཡག་པོ་དྲན་གི་འདུག་ཨ་ནི་ད་ལྟ་སློབ་གྲྭ་ཆེད་དུ་མི་ད་ངེད་ཀྱི་སྒོར་མོ་270་སྤྲད་པ་གོ་ནི། ད་འོ་དེ་ཨི་ཝེ་ལུ་ཨེཊ་བྱེད་ཡ་དེ་པས་ང་ལ་མི་མང་པོ་སྐད་ཆ་དྲིས་འདུག་ར། ཨ་ནི་ངེད་ཀྱིས་ག་རེ་ལབ་ཡ་ཡིན་ལབ་ན། ཁྱེད་རང་གི་སར་ཊི་ཕི་ཀེཊ་དེ་ག་བ་ལ་ཨེ་པ་ལའི་བྱེད་ཡ་ཡིན་མེད། འོ་དེ་ལ་དཔག་པའི་ཨི་ཝེ་ལུ་ཨེཊ་བྱེད་ས་ཅིག་ཡོད་ར། འོ་དེ་བྱེད་ལབ་ཡ་ཡིན། ཁ་ཅིག་ལབ་ན་ང་འདྲ་བོ་ཅིག་ཡིན་ན་མི་འདས། ད་སར་ཊི་ཕི་ཀེཊ་གཉིས་ཐམ་པ་འདི་བྱེད་དུས་པེ་ཤ་བསམ་བློ་བཏང་ད་ར། གཅིག་ལ་250་སྤྲད། གཅིག་ལ་270་སྤྲད། ད་པེ་ཤ་འདི་ཆགས་ས། ཕངས་གི་ད་མི་འདུག་ད་ག་ཅིག་ལབ་ན། དོན་དག་འགྲུབ་པའི་ཆེད་དུ་ད་ག་རེ། གཉིས་ཀ་ལ་དོན་དག་འགྲུབ་པའི་ཆེད་དུ་ད་འདི་ཆགས་ར་ཡ། ཨ་ནི་འོ་འདི་ལན། ཨི་ཝེ་ལུ་ཨེཊ་བྱེད་དུས་ཙམ་པ་ལ། ད་ཕ་ལ་ཤིང་འདི་ལ་ཕོན་བཏང་ནས་ངེད་ཀྱིས་འདི་བྱེད་རོགས། ཨ་ནི་ཁོང་ཚོ་ཡིན་གཅིག་མིན་གཅིག་འགྲོ་དགོས་མི་འདུག་ཁོ་རང་ཚོ་གི་ཨི་མེལ་ནང་ལོགས་ལ། ཁྱེད་རང་གི་སར་ཊི་ཕི་ཀེཊ་དེ་པར་བརྒྱབ་ནས་བསྐུར་ན་འགྲིག་ཨི་མེལ་བཏང་ངེས་ར། ཨ་ནི་འདི་ནས་ཁོང་ཚོ་ཕོན་སླེབས། ཕོན་སླེབས་དུས་ཙམ་པ་ལ་ཁྱེད་རང་ཀཱཌ་ནམ་བར་སློང་གི་འདུག་ཀཱཌ་ནམ་བར་དེ་ད་རང་གལ་སྲིད་ཁྱེད་རང་འདྲ་བོ་ཅིག་ད་ཨེ་འདྲ་བྱེད་ཡ་ཡིན་པ་ཡིན་ན། ཀར་ནམ་བར་ག་དུས་ནས་ར་ཀྲེ་ཌིཊ་ཀར་ནམ་བར་སྤྲད་ར། ཨ་ནི་འདི་ཌེ་བིཊ་ཀར་དེ་བཅད་མ་སྤྲད་ལོ། ཌེ་བིཊ་ཀར་གྱི་ནམ་བར་དེ་མང་ཆེ་བ་དེ་ལ་ད་ཅིག་རག་ཚར་ན་ད་ག་རེ་མོ་ག་རེ་བྱེད་ན་ཅིག་རྗེས་མ་ངེད་ཀྱི་ཕྱི་མའི་ལས་དེ་དེ་བེང་ལ་ལ་འདུག་དཀའ་ལས་ཁག་པོ་འདུག་ཀྲེ་ཌིཊ་ཀར་ཡིན་ན་ར་ཁྱེད་རང་བེང་ལ་འདི་རྙོག་དྲ་བཤད་དུས་ཙམ་པ་ལ་ཕ་ཨོ་ངས་འདི་བྱེད་མེད་དེ་འདྲ་དེ་འདྲ་བྱེད་ཤག་ལབ་ནི་ལབ་ཡ་ཡོད་རེད་ཡ། འོ་འདི་གི་ཨ་ནི་གཟབ་གཟབ་བྱེད་ཡང་གལ་ཆེན་པོ་ར། ཨ་ནི་ཡང་མིན་ན་ཨེ་འདྲ་བྱེད་ན་ཡི་འགྲོ། མི་དེ་ག་ཅིག་ཡོད། ཁོང་ཚོ་ལ་ཛེལ་དང་ཝེན་མོ་དེ་འདྲ་འདུག་ཨ། བེང་ཨེ་ཀའུན་ཊི། ཁོ་རང་ཚོ་གི་བེང་ཨེ་ཀའུན་ཊི་ང་ལ་སྤྲད་ད། ངས་འདི་ནང་ལ་ཌི་པོ་ཟིཊ་བྱེད་དགོས་ལབ་ན་འགྲིག་གོ་འདི། ཨ་ནི་ཛེལ་བཏང་ན་ཛེལ་བཏང་ཆོག་ཆོག་འདུག་ཨ། དེང་སང་འོ་འདི་བྱེད་ན་ལས་སླ་ཤོས་མ་རེད་ར། ཨ་ནི་ཐབས་ཤེས་ག་རེ་ནས་བྱས་ར། ཨ་ནི་ད་མི་མང་པོ་ཞིག་མི་འདུག་ངེད་ཀྱི་སྔོན་མ་ད་དང་པོ་ང་CNA་བྱས་ར། CNA་བྱས། ཨ་ནི་དེ་ནས་ངེད་ཀྱི་ད་ཕི་ལི་བོ་ཊོ་མིསི་དང་EKG་ག་ཅིག་སར་ཊི་ཕི་ཀེ་ཤན་དེ་ལེན་བྱེད་དུས་ཙམ་པ་ལ་ད་ང་PCA་ཆགས་ར། PCA་ཁ་ཤས་ད་PCT་ལབ་ཀྱི་རེད། ཡིན་རྒྱུ་ད་སར་ཊི་ཕི་ཀེ་ཊི་དེ་ལ་ད་PCT་ཆགས་ཀྱི་རེད། ནི་སྨན་ཁང་དེ་བ་ལ་ཨེ་པ་ལའི་བྱེད་དུས་ཙམ་པ་ལ་PCA་ལ་མི་འདུག Patient Care Associate་ལ་ཨེ་པ་ལའི་བྱེད་ན་འགྲིག་གོ། ཨ་ནི་གལ་སྲིད་ང་ལ་ཨེ་འདྲ་ལ་ལས་བྱེད་རྙིང་པ་དེ་ཚོ་ཡོད་མི་འདུག་གལ་སྲིད་རང་PCT་ལ་ཨེ་པ་ལའི་བྱེད་ན་རང་ཊེག་ནི་ཤན་ནང་ལོགས་ཚུད་ཀྱི་རེད་ལ། སོ་དེ་གི་གླ་ཆ་ཏིས་ཉུང་བ་ཡོད་ས་རེད། Patient Care Associate ཨེ་པ་ལའི་བྱེད་ན་གླ་ཆ་ཏིས་ཅིག་མང་ང་ཡོད་ས་རེད། ཨ་ནི་འོ་དེ་ལ་ཁྱད་པར་འགྲོ་གི་འདུག་ད་ངེད་ཀྱི་སྔོན་མ་འོ་དེ་ད་ང་ཨེ་འདྲས་ལེན་ངེད་ཀྱི་ཀོར་སི་འདི་ལེན་ཡིན། ང་ལས་ཀ་འདི་བྱེད་ཀྱི་ཡོད་ལབ་ནས་ངེད་ཀྱི་ལབ་དུས་ཙམ་པ་ལ་ཨ་ནི་མང་པོ་ཅིག་ག་ལབ་དགོས་རེད། ཨོ་ཁྱེད་རང་ག་རེ་བྱེད་ཡིན། ང་འོ་དེ་བྱེད་ཡ་ཡིན། ཨ་ནི་ཁྱོད་ག་ཅིག་དེ་འདྲ་དེ་འདྲ་དེ་འདྲ་ག་འདྲས་བྱེད་ཡིན། ཨ་ནི་ང་ལ་ཌི་ཊེལ་སྐད་ཆ་དྲིས་འདུག་ར། ཡ་ངས་མང་ཆེ་ལ་ད་ང་རང་དྲི་རྒྱུ་དེ་ཚོ་ད་ངས་ཕར་ལན་རྒྱག་གི་ཡོད། ཨ་ནི་ཨ་ཅག་གཅིག་གིས་ད་ང་ལ་ཨེ་འདྲས་འོ་ལ་ཕོན་བཏང་ནས་སྐད་ཆ་དྲིས། ངས་ནམ་བར་ཐབས་ཤེས་བྱེད་འདུག་ར་སྙིང་རྗེ། ཡིན་ནའི་ང་ཁ་ལོ་མི་ལ་ཕན་ཐོགས་ན་ད་ང་རང་དགའ་ཤོས་ཡིན། ཡིན་ནའི་ང་རང་གིས་ག་ཚོད་ཤེས་པ་དེ་ངེད་ཀྱིས་ལབ་ཀྱི་ར། ཡིན་ནའི་ང་བརྒྱ་ཆ་100་ཡང་ངེད་ཀྱིས་ལབ་རྒྱུ་དེ་ད་རང་བྱེད་ཡ་རེད་ཨེ་འདྲ་ལབ་ཀྱི་མེད། ད་སོ་སོ་བསམ་བློ་བཏང་ནས་ནི་བྱེད་རོགས་བྱེད་ལབ་ཡིན། ཨ་ནི་ངེད་ཀྱིས་ཡག་པོ་འདུག་ལབ་དང་ཡང་དེ་རང་ལ་མི་འདྲ་ཅིག་སོ་སོ་གིས་རི་སར་ཆི་འདྲ་བོ་བྱས་ནས་སོ་སོ་ཏིས་ཅིག་ཉམས་ཞིབ་བྱེད་དགོས་རེད་ཡ། ཉམས་ཞིབ་བྱས་ཨ་ནི་ཡང་བསམ་བློ་བས་ཏིས་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་ཨ་ནི་ད་འདི་ང་རང་ལ་ལས་ཀ་འདི་ངས་རེད་འདུག་མི་འདུག་འོ་འདི་ཡིན་གཅིག་མིན་གཅིག་ལྟ་རོགས་བྱེད། ངེད་ཀྱིས་ལབ་པ་དང་ཡང་ཚང་མ་ཡིད་ཅིག་ཁ་ལོ་ཡིན་ལབ་པ་དང་ཡག་པོ་འདུག་ལབ་པ་དང་ཨ་ནི་ཡང་དེ་འདྲས་ཁ་ལོ་བསམ་བློ་ཞེ་དྲག་མ་བཏང་ནས་ཡང་དེ་ལ་འདྲས་ལམ་ཁ་དེ་ལ་མ་འགྲོ་རོགས་བྱེད་ལབ་ཡིན། ག་ཅི་ལབ་ན། མི་ཚང་མ་ལ་ལམ་ཁ་དེ་གཅིག་པ་མ་རེད་བ། ལས་ཀ་ཚང་མ་མི་ཚང་མ་གཅིག་པ་མ་རེད། སོ་སོ་གནས་སྟངས་ལ་དཔག་པའི་ཚང་མ་ལོགས་ཀ་ལོགས་ཀ་ཡོད་རེད། ཨ་ནི་ད་ལྟ་དེ་PCA་གི་ད་ང་རང་འདྲ་བོ་ཅིག་ཉམས་མྱོང་འདྲ་བོ་ཞིག་ཆགས་པ་ཡིན་ན་ར་ན་དེ། ད་ཕྱི་ལོགས་ལ་ད་ངས་ཧ་གོ་མེད་ག་འདྲས་ན། ཡིན་ནའི་ང་ཚོ་དེ་Health and Hospital་འདི་ད་དེ་ལ་ཨ་རི་གཞུང་གི་སྨན་ཁང་ར། གཞུང་གི་སྨན་ཁང་ཡིན་དུས། ད་སྔོན་མ་ང་ཐོབ་ཐང་ཡག་པོ་ཡོད་རེད། ཐོབ་ཐང་ཡག་པོ་མང་པོ་བས་གོ་སོང་ད་ར་གཞུང་ག་ཅིག་ཐོབ་ཐང་དེ་མང་ཆེ་ཨེ་འདྲས་རེད་དོ། སོ་སོ་གི་ལས་ཀ་བྱེད་རྒྱུ་ཅིག་མ་རེད། ལས་ཀ་ལོ་ག་ཚོད་ཀྱི་མང་པོ་ལས་ཀ་བྱེད་ན། དེ་ལ་དཔག་པའི་རང་གི་གླ་ཆ་དེ་ནས་རང་གི་ད་ཡུ་ནི་ཡན་ད་ཡོད་པ་ར། ཡུ་ནི་ཡན་ནང་ལ་ཁོང་ཚོས་བཙུགས་ཀྱི་རེད། ཨ་ནི་ཡུ་ནི་ཡན་འདི་ཁྱེད་རང་ཟླ་བ་གླ་ཆ་ནས་ཡུ་ནི་ཡན་ལ་ར་སྒོར་མོ་37་37་འདྲ་བོ་ཞིག་སྤྲད་དགོས་འདུག་ཨ་ནི་ནར་སི་འདྲ་བོ་ཡིན་ན་སྒོར་མོ་50་ག་ཚོད་ཅིག་སྤྲད་དགོས་རེད་ལ། RN་ཡིན་ན། ང་ཚོ་PCA་ཡིན་ན་ར་37་རེ་ཅིག་སྤྲད་དགོས་འདུག་ཡིན་ནའི་ད་ཐོབ་ཐང་ཡ། ང་ཚོ་གི་ཡུ་ནི་ཡན་ལ་ཐོབ་ཐང་དམིགས་བསལ་གྱི་ང་ཚོ་ལ་ད་ད་ལྟ་གང་ཡང་མི་འདུག་ད་ཡུ་ནི་ཡན་ཅིག་སླེབས་ཚར་བ་ཡིན་ན་ར་རང་གི་ལས་ཀ་དེ་བརྟན་པོ་ཆགས་དགོས་ར། རང་ལས་ཀ་དེ་ནས་ལས་སླ་པོ་ཕུད་ཐུབ་ཡ་གི་དེ་ཡོད་མ་རེད། རང་ལ་རྙོག་དྲ་ག་རེ་བཤད་པ་འདྲ་བོ་ཅིག་ན་རང་གི་ཡུ་ནི་ཡན་ལ་ཡིན་གཅིག་མིན་གཅིག་ཡ་ལབ་ནས་ཡུ་ནི་ཡན་གྱིས་རང་ལ་རྒྱབ་སྐྱོར་ཡག་པོ་དཔེ་བྱེད་ར། ད་འོ་འདིར་མེན་ཡུ་ནི་ཡན་ལབ་ན་ཁ་ལ་རྡོག་རྩ་གཅིག་སྒྲིལ་འདྲ་བོ་ལབ་དགོས་ར། འོ་འདིར་རེད་འདུག་ར། ཨ་ནི་ཡུ་ནི་ཡན་བརྒྱུད་ནས་ད་ང་རང་སློབ་སྦྱོང་བྱེད་ཀྱི་ཨེ་འདྲས་ག་ལབ་དགོས་རེད། ཕའི་ནན་ཤལ་ཨེ་ཌི་དེ་འདྲ་རག་གི་འདུག་མི་འདུག་ཐབས་ཤེས་ལྟ་ཡིན་པ། ཨ་ནི་ལྟ་དུས་ཙམ་པ་ལ་ཡུ་ནི་ཡན་བརྒྱུད་ནས་ད་ད་ལྟ་དམིགས་བསལ་གྱི་ད་ང་ཚོ་ལ་ཨེ་འདྲས་སློབ་སྦྱོང་བྱེད་ཡ་ལ་ད་མི་འདུག་ནར་སི་འདྲ་བོ་ཡིན་ན་སི་ཊར་ཊིང་ཁོ་རང་ནས་ལས་ཀ་གསར་པ་སླེབས་དུས་ཙམ་པ་ལ་ཨ་ནི་ཨོ་རི་ཡེན་ཊེ་ཤན་སྐབས་སུ་ནར་སི་ལ་ཨེ་འདྲས་ཨེ་འདྲས་ཡོད་རེད་ལ། ལོ་ལ་སྒོར་མོ་3000་ཡོད་རེད་འགྲོ་ཞིག་ལ་ས་ད་ཕར་ཐར་སི་ཊ་ཌི་བྱས་ན། ཨ་ནི་PCA་ལ་ད་ལྟ་དམིགས་བསལ་མི་འདུག་ཡིན་ནའི་གོ་ཡ་ལ་ད་མ་འོངས་པ་ཅིག་བཞིན་ད་PCA་ལ་བས་ཨ་ནི་སློབ་སྦྱོང་བྱས་ལ་འདྲེ་ཕའི་ནན་ཤལ་ཨེ་ཌི་རོགས་ག་ཅིག་བཟོ་ཡ་རེད་ལ་ནི་གོ་སོ་ཁ་ཚ་ཉེ་ཆར་རང་ཨེ་འདྲེ་ལབ་ཡ་འདུག་ལ། ཨ་ནི་ད་ང་ཚོ་གི་ཡུ་ནི་ཡན་འདི་ཁ་ལོ་ད་ང་ཌི་ཊེལ་ད་ཞུ་ཞུ་ད་བཤད་མི་ད་ངེད་ཀྱི་ལབ་ཡ་བྱས་ན། སློབ་སྦྱོང་ཐོག་ལ་ད་ད་ལྟ་དམིགས་བསལ་གྱི་ཨེ་འདྲས་གང་ཡང་མི་འདུག་ལབ་ཨེ་མི་འདྲ་རོགས་རམ་འགྲོ་ཡོད་ར། ཡིན་ནའི་རང་རོགས་རམ་དེ་ཕའི་ནན་ཤལ་ཨེ་ཌི་ཡང་གཞན་པ་བརྒྱུད་ནས་ད་དཔེ་མང་པོ་བྱས་ཡོད་ར། ཧོ་ཡ་སྒེར་གྱི་ཕའི་ནན་ཤལ་ཨེ་ཌི་དཔེ་མང་པོ་བྱས་ཡོད་ད། དམིགས་བསལ་གྱི་ཡུ་ནི་ཡན་བརྒྱུད་ནས་ད་ལྟ་བྱས་མི་འདུག་ལབ། གཞན་པ་ག་ཡོད་ལབ་ན། ཐོབ་ཐང་ལབ་ན་ཅིག་སོ་སོ་གི་གླ་ཆ་དེ་ནས་མི་འདྲ། ཟླ་བ་ཟླ་བ་ད་པར་སེན་ཊེཇ་ག་ཚོད་བཟོས་ན་པར་སེན་ཊེཇ་ཉུང་ཤོས་ཅིག་3.5་འདྲ་བོ་ཅིག་རེད་ཤག་ར། གླ་ཆ་གི་པར་སེན་ཊེཇ་ཡོད་མ་རེད། 3.5་ལས་མང་ང་བྱས་ན་འགྲོ་གི་རེད། ཉུང་ང་ད་བྱས་མི་འདུག་ར། འོ་དེ་རང་གི་མ་འོངས་པ་པེན་ཤན་ཡོད་ར། ད་རང་པེན་ཤན་ལོ་ག་དུས་ལ་ལེན་ཡིན་ལབ་བྱོས་ར། འོ་དེ་ནི་ལོ་65། ལོ་70། ལོ་70་དེ་ལ་པེན་ཤན་ལེན་ན་ད་ར་པ་ལ་སི་པོ་ཡིན་ཊི་རེད། པར་སེན་ཊེཇ་ག་ཚོད་ཅིག་12་རེད་13་རེད་ཅིག་ཐེ་བའི་ར་ཡོད། སོ་སོ་གི་གླ་ཆ་གི་ད་བརྒྱ་ཆ་བསགས་རྒྱུ་ཡོད་མ་རེད། འོ་དེ་ཡ་བསགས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 ་རང་སར་ཝིས་ལོ་ག་ཚོད་བྱས་ཨ་ནི་མ་འོངས་པ་མི་འདྲ་ཚུར་ཨེ་འདྲ་བྱས་ནས། འོ་དེ་པེན་ཤན་དེ་ཚུར་ཟླ་བ་ཟླ་བ་ལ་ལེན་རྒྱུ་འདྲ་བོ་ཡ་ཨེ་འདྲ་བཟོས་འདུག་ད་དེ་སོ་ཤལ་སེ་ཀུ་རི་ཊི་དང་ཨེ་འདྲ་ད་ནམ་རྒྱུན་ཊེག་སི་སྤྲད་ཡ་འོ་དེ་མ་རེད། ད་ཊེག་སི་སྤྲད་དེ་སོ་ཤལ་སེ་ཀུ་རི་ཊི་འདྲ་བོ་ཡིན་ན་ཡང་ཡག་པོ་འདུག་ད་ལྟ་ཊེག་སི་སྤྲད་སྤྲད་སྤྲད་མ་འོངས་པ་ད་གཞུང་གིས་ཚུར་ལྟ་ཡི་རེད་བ། ད་ལྟ་ང་ཚོ་ཐོབ་ཐང་ལབ་ན་ད་དམིགས་བསལ་ཨེ་འདྲ་དེ་འདྲ་འདྲ་བོ་རེད་ཤག་ད་སོ་སོ་གི་གླ་ཆ་དེ་ཡ་བསགས་ནས་ཨ་ནི་མ་འོངས་པ་འོ་དེ་མར་རག་གི་རེད་བ། ཨ་ནི་གཞན་པ་ད་ང་འདི་ཚང་མ་ག་ཅིག་ལབ་ཀྱི་ཡོད་ལབ་པ། ཁྱེད་རང་གི་ས་ཆ་ལ་དཔག་པའི་འདི་ལས་ཀ་འདི་རང་ལ་རའིཊ་རེད་འདུག་མི་འདུག་འོ་དེ་ལབ་ཡིན། ཨ་ནི་འོ། ཡང་རང་གི་གླ་ཆ་ནས་ཡང་གཅིག་འདི་ཀཊ་བྱེད་ར། 401་ལབ་ནས་ཡང་401(k)་ལབ་ཡ་ཅིག་ཡོད་ར། འོ་འདི་ཨ་ནི་ཟླ་བ་ཟླ་བ་ཡང་ཁྱེད་རང་འོ་འདི་པེ་ཤ་དེ་TDA་ལབ་ཡ་རེད། TDA་དེ་རང་པར་སེན་ཊེཇ་ག་ཚོད་ཡར་ཨེ་པ་ལའི་བྱས་འོ་དེ་ཡང་དེ་མ་འོངས་པ་མར་རག་ཡ་ཆེད་དུ་རེད། མ་འོངས་པ་མར་ལེན་ཡ་ཆེད་དུ་ཨ་ནི་རང་TDA་ད་ལྟ་ནས་ཡར་ག་ཚོད་བླུག་གི་ཡིན་ལབ་བྱས་འོ་དེ་རེད། ད་ངས་ཡ་མིན་གལ་ཆེ་ཤོས་དེ་ལབ། ད་ངས་ད་ལྟ་ཊོ་པིག་གལ་ཆེ་ཤོས་དེ་ག་རེ་ལབ་ད། གླ་ཆ། གླ་ཆ་ལབ་ཡ་རེད་ཡ། ད་ད་ལྟ་སྨན་ཁང་ལ་ར་གླ་ཆ། PCA་གི་གླ་ཆ་དེ་ར་ཨམ་ཅོག་ལ་ཉན་འདོད་ལ་རྫིག་པོ་ཞུ་འདུག་མི་འདུག 48000་དང་སྒོར་མོ་800་ག་ཚོད་ཅིག་རེད། ལོ་ལ་ལ་སྐོར་ད། ད་48000་དང་སྒོར་མོ་800་ག་ཚོད་ཅིག་དེ། ཨ་ནི་ད་རང་ཧབ་ཏ་བདུན་ཕྲག་གཉིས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 ་ལ་པེ་ཅེག་སླེབས་ཀྱི་ར། ང་འདྲ་བོ་བྱས་ན་ར་ད་ལྟ་ཆུ་ཚོད་ལ་སྒོར་མོ་ག་ཚོད་རེད་ཤག་ལབ་ན། 24་དང་པོ་ཡིན་ཊི་6་འདྲ་བོ་སླེབས་འདུག 24་དང་ཕྱེད་ཀ་འདྲ་བོ་རེད་ཤག་ད། ཨ་ནི་ད་ཆུ་ཚོད་ཉི་མ་གཅིག་ལ་ཆུ་ཚོད་7་དང་ཕྱེད་ཀ་ལས་ཀ་བྱེད་དགོས་རེད། ཨ་ནི་Monday to Friday ཉི་མ་ལྔ་ཡོད་རེད། ཨ་ནི་ང་ད་ལྟ་ཀི་ལི་ནིག་ལ་ལས་ཀ་བྱེད་དེ་ག་རེ་ཡག་པོ་འདུག་ལབ་ན་Monday to Friday རེད། ཨ་ནི་Saturday Sunday གུང་སེང་རེད། ཨ་ནི་Saturday Sunday གུང་སེང་ཡིན་དུས་ཡང་ཏིས་ལྟ་སོ་དོ། ཨ་ནི་གཅིག་ག་རེ་ལབ་ན་ཊའི་མིང་ཞོགས་ཀའི་ཆུ་ཚོད་8་དང་ཕྱེད་ཀ་ནས་5་བར་དུ། ད་འདི་ངའི་གི་ཊའི་མིང་དེ་རེད། འོ་འདི་OPD་རེད་བ། OPD་ཡིན་ན་ཨ་ནི་ཡང་འོ་འདི་རེད་ར། ད་ཨིན་ཧའུ་སི་འདྲ་བོ་ཡིན་ན་ར་ཨ་ནི་ཡང་སི་ཀེ་ཇུལ་དེ་morning shift, evening shift ཨ་ནི་night shift འདི་གསུམ་སྐོར་ར་གི་ར། ཨ་ནི་ཝི་ཀེན་འདི་ར་ཨལ་ཊར་ནེཊ་འདྲ་བོ་ཡིན་ས་རེད། ད་ལྟ་ཝི་ཀེན་ང་ལེན་མ་རག་ན་ནེག་སི་ང་ལེན་བྱེད་ཨ་འདྲ་བོ་བཟོ་གི་ཡོད་ས་རེད། ཨ་ནི་ད་ལྟ་འདི་ག་རེ། ཨོ་ད་འདི་པེ་ཅེག་སྐོར་ལ་བཤད་ད། པེ་ཅེག་ད་ལྟ་ང་ཚོ་PCA་ལ་ར་པེ་ཅེག་ད་རང་བཟོས་ཧབ་ཏ་ལ་ག་ཚོད་བཟོས་འདུག་ལབ་ན་1850་འདྲ་བོ་ཡིན་ན་ཨེ་འདྲ་བོ་ཅིག་བཟོས་འདུག་ར། ཧབ་ཏ་གཉིས་རེད་ད། ད་འོ་འདི་ཨ་ནི་རང་གི་ཊེག་སི་ཚང་མ་ཀཊ་བྱས། ཨ་ནི་རང་ག་ཅིག་པེན་ཤན་ག་ཅིག་པར་སེན་ཊེཇ་ཀཊ་བྱས། TDA་དེ་ཀཊ་བྱས། ཨ་ནི་ཡུ་ནི་ཡན་ག་ཅིག་པེ་ཤ་དེ་ཀཊ་བྱས། ཨ་ནི་དེ་ཚང་མ་ཀཊ་བྱས་ར། ཊོ་ཊལ་སྒོར་མོ་ཡ་400་ག་ཚོད་ཅིག་ད་450་རེ་ཅིག་ཨེ་འདྲ་འདྲ་བོ་ཅིག་ཀཊ་བྱས་འདུག་འོ་འདི་ཧབ་ཏ་གཉིས་ཀྱི་གླ་ཆ་རེད་ད། ཨོ་ཝར་ཊའིམ་བྱས་ན་སོ་སོ་ཁེ་བཟང་རེད་ད། གཟའ་སྤེན་པ་ཉི་མ་ལ་ཨོ་ཝར་ཊའིམ་བྱས་ན་འགྲིག་གི་རེད། ཨ་ནི་ལས་ཀ་ཚར་ཚར་ནས་ཨ་ནི་ཡང་ག་ལབ་དགོས་རེད་འདྲ། ད་ང་ཚོ་ཀི་ལི་ནིག་ཡིན་ན་ཆུ་ཚོད་5་པ་ལས་ཀ་ཚར་དགོས་ར། ཆུ་ཚོད་5་པ་ལས་ཀ་ཚར་ཚར་ནས་ནང་ལོགས་སྦུག་ལ་ཨེ་མར་ཇེན་སི་འདྲ་བོ་དང་ཡང་ཨིན་ཧའུ་སི་འདྲ་བོ་དང་ཁོང་ཚོ་ལ་འདྲ་ཨོ་ཝར་ཊའིམ་བྱེད་ཡས་ན་ངས་ནི་སྐད་ཆ་བཤད་དགོས་འདུག་ང་འདྲ་འདྲ་བྱེད་ཡས་ལབ་ནི་ར། ཁོང་ཚོ་གི་ཨིན་ཅར་ཇི་ཡོད་ར། ཨིན་ཅར་ཇི་ནར་སི་ལ་སྐད་ཆ་བཤད་ནས་ཨ་ནི་ཕར་ཚུར་འགྲིག་གི་རེད་ལབ་ན་ཨ་ནི་བྱེད་ན་འགྲིག་གི་འདུག་ཨིན་ཧའུ་སི་འདྲ་བོ་ཡིན་ན་ཨོ་ཝར་ཊའིམ་དཔེ་མང་པོ་བྱེད་མཁན་ཡོད་ས་རེད། ག་ཅི་ལབ་ན་ཁོང་ཚོ་ཤིཕ་ད་ཁོ་རང་ཚོ་ལས་ཀ་ཕ་གི་རང་བྱེད་དུས་འདུམ་བདེ་བོ་དང་ཨ་ནི་ཤིཕ་དེ་མི་འདྲ་དེ་ཆུ་ཚོད་12་12་བྱེད་མཁན་དེ་འདྲ་ཡོད་ས་རེད། ཨ་ནི་ནང་ལོགས་PCA་དེ་ཚོ་ག་ ག་ལབ་དགོས་རེད། པེ་ཤ་དཔེ་ཡག་པོ་བཟོ་གི་རེད་ལབ་ཟེར་ཡ་རེད་གོ། ད་འོ་དེ་ཚོ་ག་རེ་ལབ་ན་ཕ་ལོར་དེ་ཞིག་ལས་ཀ་ལས་སླ་པོ་ཡོད་རྒྱུ་དེ་ཚོ་སའིཊ་ཡིན་ཟེར། ཨ་ནི་ཕ་ལོར་ལ་ཡང་ཁ་ཤས་ལ་ཡང་ལས་ཀ་མང་པོ་ཡོད་རྒྱུ་དེ་ནི་ཡོད་ར། ཨ་ནི་ཕ་ལོར་ཁ་ཤས་ལ་ཡིན་ན་ད་ལྟ་སའིག་འདྲ་བོ་ཡིན་ན་ངའི་རོགས་པ་གྲོགས་མོ་ཡིས་ལབ་ཀྱི་འདུག་སའིག་ལ་ད་དཔེ་ལས་སླ་པོ་ཡོད་རེད། ག་ལབ་ན་ལས་ཀ་དམིགས་བསལ་གྱི་ད་གས་བྱས་མི་འདུག་མང་ཆེ་ཕར་ཨེ་ཊེན་ཤན་སྤྲད་ནི་ད་ག་ལབ་དགོས་རེད། ནད་པ་སྲུང་ཡ་འདྲ་བོ་དང་ཨ་ནི་ནད་པ་ལ་ཁ་ལག་སྤྲད་འདྲ་བོ་དང་། ཁ་ལག་སྤྲད་དེ་ཚོ་ད་ཨིན་པེ་ཤན་ཚང་མ་བྱེད་ར། ཡིན་ནའི་སའིག་ལ་མང་ཆེ་འདྲ་འདྲ་བོ་རེད་ཤག་ད་ཤུགས་ཆེན་པོ་ལས་ཀ་བྱས་ནི་མི་འདུག་ཨ་ནི་BHA་ལ་ནི་ཡང་ཁོང་ཚོ་འདི་གཞན་པ་ཅིག་རེད། PCA་མིན་པ་BHA་འདི་ཚོ་གི་ཡང་སའིག་ཌི་པར་མེན་འདི་ཚོ་ལ་བཏང་ཁོང་ཚོ་ལྟ་ཡི་འདུག་འོ་འདི་གི་ལས་ཀ་འདི་འདྲའི་ཤུགས་ཆེན་པོ་གས་བྱེད་དགོས་ཡོད་ས་མ་རེད། འོ་འདི་བཞིན་ཁོང་ཚོ་གྲངས་འདི་ཚོ་ཨ་ནི་ཤིཕ་ཌ་བལ་ཌ་བལ་ཌ་བལ་མང་པོ་བྱས་ནས་པེ་ཤ་ཡག་པོ་དཔེ་བཟོས་ཡོད་རེད་ལ། ད་ང་ཚོ་ཀི་ལི་ནིག་འདྲ་བོ་བྱས་ན་ར་ད་པེ་ཤ་འདི་ག་ལབ་དགོས་རེད། ཌ་བལ་ཤིཕ་ད་ཀི་ལི་ནིག་ལ་བྱས་ཡོད་མ་ར། ཨ་ནི་ག་ལབ་དགོས་རེད། ཌི་པར་མེན་གཞན་པ་ལ་འགྲོ་དགོས་འདུག་ང་རང་འདྲ་བོ་བྱས་ན་ཨ་ནི་ང་ཨེ་མར་ཇེན་སི་ལ་འདི་ག་རེ་ཨོ་ཝར་ཊའིམ་ཏིས་བྱིན་ཡིན་ར། ཨ་ནི་སི་ཊར་ཊིང་དེ་བ་ན་ཏིས་དཀའ་ལས་ཏིས་ག་ཅི་ལ་ད་ནང་ལོགས་ལ་ད་ལྟ་ང་ཚོ་བོད་པ་ནར་སི་ཨ་ཅག་ཅིག་འདུག་མོ་གི་རོགས་པ་ཡག་པོ་བྱེད་ས་སི་ཊར་ཊིང་ལ་འདི། ཕ་གི་ཧེཌ་ནར་སི་མཉམ་དུ་སྐད་ཆ་བཤད་རོགས་འདྲ་བོ་དང་དེ་ཚོ་ནར་སི་སྐད་བཏང་རོགས་འདྲ་བོ་བྱེད་སོང་དེ་རོགས་པ་དཔེ་ཡག་པོ་ཕན་ཐོགས་སོང་། ཨ་ནི་ཐེངས་མ་གཉིས་པ་གསུམ་པ་ཅིག་ང་རང་ཨེ་ཊེམ་བྱས་ཡིན་པ་ཕར་འགྲོ་ཡ་ཆེད་དུ་ང་ཨེ་མར་ཇེན་སི་བྱེད་ག་ཁ་ལག་ད་ཝིག་ཨེན་ལ་བྱེད་དགོས་བསམ་སོང་དེ་སྐད་ཆ་བཤད་ག་འགྲོ་ཡིན། ཨ་ནི་སྟབས་བདེ་བོ་ཅིག་བྱུང་མ་སོང་། ག་ཅི་ལབ་ན་ཁོང་ཚོ་དེ་ཁ་ལག་ཨིན་ཅར་ཇི་དེ་ཚོ་ལ་སྐད་བཏང་རོགས་བྱེད་ད་གཅིག་བྱེད་རོགས་བྱེད་ད་ཨེ་འདྲ་ལབ་དགོས་ད། ཨ་ནི་མི་ད་ལྟ་སི་ཊེཕ་དེ་ཚོ་ངོ་ཞེ་དྲག་ཤེས་ཀྱི་ཡོད་མ་ར། ཨ་ནི་ཚང་མ་མཚམས་མཚམས་བི་ཛི་དེ་འདྲའི་སྐབས་སུ་ཁེ་དུས་ཙམ་པ་སྐད་བཏང་རོགས་བྱེད་ད་གཅིག་བྱེད་རོགས་བྱེད་ད་ལབ་ར། ཨ་ནི་མི་ལ་ཁ་ལོར་ད་སུན་པོ་འདྲ་བོ་ཆགས་ཡ་ཅག་སོ་སོ་ཡིན་ནའི་བས་ཞེ་དྲག་ཞེ་དྲག་ཨེ་འདྲ་ལབ་ཐུབ་མི་འདུག་མི་འདུག་སྐད་བཏང་རོགས་བྱེད་ད་འདྲ་བོ་ལབ་ཐུབ་མི་འདུག་ད་ཁ་ཤས་ཡང་དཔེ་ཡག་པོ་འདུག་ག་བྱེད་སོང་ལབ་ནས་ཚུར་སྐད་ཆ་དྲིས་ཀྱི་འདུག་ཨ་ནི་ལབ་སྟབས་བདེ་བོ་ཆགས་ཀྱི་འདུག་ཨེ་མར་ཇེན་སི་ལ་ད་ཨོ་ཝར་ཊའིམ་ད་ཁ་ཚ་ཏིས་ཏིས་འདྲ་བོ་བྱེད་འདོད་ཞུ་ཞུ་བྱེད་ཐུབ་མི་འདུག་ཧ་ཅང་ང་འདྲ་བོ་བྱས་ན་ཡང་ལས་ཀ་ག་ལབ་དགོས་རེད། ཞུ་ཁ་ལོ་སོ་སོ་གཟུགས་པོ་གིས་འདི་གམ་སྤྱོད་གི་མི་འདུག་ཡ། ཨེ་འདྲ་ཞུ་ཨོ་ཝར་ཊའིམ་བྱས་དེ་འདྲ་སེམས་པ་ཡིན་ད་དྲན་གྱི་འདུག་ར། གཟུགས་པོ་ཡིས་སྤྱོད་གི་མི་འདུག་ཡ། ཨ་ནི་ད་གཟུགས་པོ་སྤྱོད་གི་མི་འདུག་ལ་འགན་ཁུར་རོགས་མཐོང་ཡ་ཅག་ང་ཨེ་འདྲ་ཡི་སྤྱི་བཏང་གི་གཟུགས་པོ་ན་ཆོག་ཆོག་ཅིག་ཡ། འོ་དེ་བོ་ཌི་ཨེག་ག་བ་ག་ས་ནི་ཡ། རྐང་པ་ད་ཁ་ལོ་རྐང་པ་ལེགས་ཤ་པིང་མོ་ནི་ཡ། འདི་ག་རེ་ད་ལྟ་སའི་ཡ་ཊི་ཀ་ལ་ཡི་ད་རྐང་པ་འདི་རྩ་དང་སྐེད་པ་གི་རྩ་ཞིག་ཏོ། འོ་འདི་ད་ཨེ་འདྲ་པོ་རོབ་ལེམ་ཅིག་ཨ་ནི་ད་ཁ་ལོ་འདི་ག་ལ་མའི་གྷི་རེན་ཡོད་ར། ཨ་ནི་གཉིད་ཏག་ཏག་ཡག་པོ་མ་བཏང་ན་མའི་གྷི་རེན་ཅིག་ན་གི་འདུག་ར། མགོ་ལྡང་ཡ་སྡུག་ཅག་དཔེ། ད་འོ་དེ་གི་ཨ་ནི་ང་རང་ག་ཐུབ་ཐུབ་འགྲོ་ཅིག་ཨོ་ཝར་ཊའིམ་མཚམས་མཚམས་གཟུགས་པོ་བདེ་བོ་འདུག་བསམ་ན་བྱེད་ཀྱི་ཡོད། ཨ་ནི་ཞུ་ཞུ་བྱེད་ཐུབ་མི་འདུག་དེ་འདྲ་འགྲོ་རེད་ཤག་ད་གལ་སྲིད་ཁྱེད་རང་ཚོ་ཧེལ་ཐི་བྱས། ཨ་ནི་ཁ་ལོ་རེད། ཡུན་རིང་པོ་ལངས་ནས་རྐང་པ་འགྲོ་ན་གི་མེད་ན་རྐང་པ་སྐྲངས་འགྲོ་བྱེད་ཀྱི་མེད་ན། ང་ད་རྐང་པ་སྐྲངས་གི་འདུག་ཨོ་ཡ། རྐང་པ་སྐྲངས་ར་རྐང་པ་མཁྲེགས་པོ་ཆགས་ཨ་འདྲ་ནེམ་ར་ཡོད་སྡུག་ཅག་འདི་བས་ཅག་འོ་འགྲོ་ཆགས་ཡོད་འདུག་ད་འོ་དེ་གི་སོ་སོ་ཕི་ཛི་ཀལ་ཀོན་ཌི་ཤན་བེ་ད་གལ་ཆེན་པོ་ར། ཨ་ནི་དེ་འདྲའི་ལས་ཀ་འདྲ་བོ་ལ་དམིགས་བསལ་ད་སོ་སོ་ཕིཊ་ཡིན་ན་ད་དཔེ་ཡག་པོ་ཡོད་ས་རེད། ཁྱེད་རང་ཡ་རྐང་པ་འདྲ་བོ་སྐྲངས་གི་མེད། ཨ་ནི་ང་ད་ཨོ་ཝར་ཝེཊ་གི་ཆགས་ཀྱི་ཡོད་ཀྱི་ཧང་མེད། མགོ་ཤེས་ར་ཚོད་མ་སོང་། ཉི་མ་རྩིས་ཤིག་ད་ལྟ་ཏེས་རྒྱག་འགྲོ་ད། ཉི་མ་ང་ཨོ་ཝར་ཝེཊ་ད་ཧང་མ་སོང་ར། ན་ཡ་དེ་ཚོ་ད་ང་སྔོན་མ་ནས་སྐམ་པོ་ཡོད་འདུག་པའི་ན་ཡོད། ཨ་ནི་དེ་ཁ་ར་མི་ཚེ་གང་ལ་སྟོན་གྱི་ར། ཁ་ལ་ཡོད་འདུག་ད་ལ་རྩ་དཀར་ཡ་རྩ་དཀར་རྩ་དཀར་རེད་ལས་ཐུ་དེ་ཡ་རྩ་པུ་ར་ན་ཡོད་འདུག་རྩ། འོ་འདི་དཀའ་ལས་ད་པོ་རོབ་ལེམ་མང་ཤོས་འོ་འདིར་ད་ང་ཡ། ཨ་ནི་ད་གལ་སྲིད་ཁྱེད་རང་ཚོ་གཟུགས་པོ་འདི་འདྲའི་དཀའ་ངལ་མེད་བྱས་ཕིཊ་ཨེན་ཕའིན་ཡིན་ན་ད་དཔེ་ཡག་པོ་ཡོད་ས་རེད། ཨ་ནི་ཌ་བལ་ཤིཕ་ཌ་བལ་ཤིཕ་ཌ་བལ་ཤིཕ་བྱས་ཡོད་ར། ཨ་ནི་ཡང་ཌ་བལ་ཤིཕ་འདི་ཉི་མ་གཅིག་ཌ་བལ་ཤིཕ་བྱས། དེ་ནས་ཡང་ཉི་མ་གཅིག་ཁ་ལག་རེ་ནམ་རྒྱུན་རེ་གུ་ལར་སོ་སོ་ཤིཕ་འདི་བྱས། ནེགསི་ཌེ་འདི་ལ་ཡང་ཌ་བལ་ཤིཕ་བྱེད་ག་ཕྱིན་ན་ཡ། ཨ་ནི་པེ་ཤ་དཔེ་ཡག་པོ་བཟོ་ཐུབ་ཀྱི་ཡོད་ས་རེད། བཟོ་མཁན་ཡོད་རེད་ལབ་ནས་གོ་ཁ་ཤས་ཡིན་ན་ད་འདྲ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 ་པེ་ཤ་བཟོ་མཁན་ཡོད་རེད་ལ་པེ་ཅེག་ཡ། ཨེ་འདྲ་ད་ཞུ་ཡོད་ས་ར། ལས་ཀ་དཔེ་ཡག་པོ་བྱེད་ཀྱི་ཡོད་ས་ར། མིན་སི་ད་དཀའ་ལས་ཡོད་ཀྱི་ཡོད་རེད། ཡ་ཧང་མེད་ད་ཡ་དཀའ་ལས་ག་འདྲ་གི་ཡོད་མེད་ཁ་ཅིག་ལབ་ན། ང་ཚོ་འགྲོ་བའི་ནས་ལས་ཀ་སོ་སོ་ལས་ཀ་ད་ཧུར་ཐག་འབར་ཐག་བྱེད་ར། ད་འདོད་ཨེ་སའིན་མེན་གཞན་པ་དེ་ཚོ་བྱེད་རོགས་མ་བྱས་ན་ཚང་མ་ནད་པ་དེ་ཚོ་སྙིང་རྗེ་ནད་པ་སྒུག་བསྡད་ནད་པ་སྒུག་བསྡད་འདྲ་བསམ་ནས་པུ་ར་བྱེད་ཤེས་ཡོད། ཧུར་ཐག་འབར་ཐག་འོར་བྱེད་ཡོད། འོ་འདི་གི་ཁ་ཤས་ཡང་དཔེ་འདི་འདུག་ཁ་ལོང་རེད། ལས་ཀ་ཏིས་ཏིས་བྱེད། ལྷོད་ལྷོད་བྱེད། ཨ་ནི་གཡོ་བསྡད་འཇོག་ཨ་ནི་བྱེད་མཁན་པའི་འདུག་ད་དཔེ་ཞེ་སྣ་ཚོགས་འདུག་ད་ཁ་སང་ང་ཨེ་མར་ཇེན་སི་ལ་དེ་འགྲོ་དུས་སྙིང་རྗེ་ང་ད་one to one བཞག་ས་མི། One to one ལབ་ན་མི་གཅིག་གིས་གཅིག་ལ་དཔེ་ལྟ་བདེ་བོ་ད་བད་ཁོ་རེ་ཡ་སྐར་མ་15་15་ལ་འདྲ་བྱས་ནས་ཁོ་གིས་ག་རེ་ཁོ་ག་རེ་བྱེད་ཀྱི་འདུག་མི་འདུག་འོ་དེ་ཚང་མ་ཐོ་རྒྱག་དགོས་ད། ཨ་ནི་ཨེ་སའིན་མེན་ཊི་གཞན་པ་ད་ནད་པ་གཞན་པ་ཚང་མ་ཨ་ནི་ལས་ཀ་བྱེད་མཁན་གཞན་པ་ཡོད་ར། ཨ་ནི་རྒན་གོག་གཅིག་ད་སྙིང་རྗེ་བཙོག་པ་དྲི་མ་འདི་འདྲ་ག་ཡི་འདུག་ར། ང་ཡར་ལངས་ར་ང་ད་དེ་དེ་གི་ནི་གཟུགས་པོ་ཕུ་ར་ན་ཡར་ལངས་སྐེད་པ་དེ་ཚོ་མི་འདུག་ཨེ་འདྲ་བྱས་ནས་སི་ཊེ་ཆ་འདྲ་བོ་བྱེད་བྱེད་ར། དྲི་མ་ཚོ་ཁ་ཡི་འདུག་མི་འདུག་ཡར་མར་རང་ཅག་བསྡད་རེད། ཆུ་ཚོད་2་འགྲོ་ས་བཙོག་པ་དྲི་མ་དེ་འདྲ་འདུག་ར། དྲི་མ་ཅིག་ཁ་ཅིག་ཁ་ཁ་རེ་གྱོན་ན་ཡང་འདྲ་འདུག་ཅག་ཅེ་ལ་སྙིང་རྗེ་ངས་བསམ་ས་ར་འདི་ཅ་དར་ཚོ་དེ་འདྲ་འདུག་ལི་ནན་ཚོ་བླུགས་ས་འདུག་འོ་འདི་ཕ་སྟེ་ལ་འདུག་ད་འདི་ནི་དྲི་མ་ཧ་གོ་བསམ་ས་ད། མར་ཤ་ཅེ་ལ་ཤིཕ་གཞན་པ་བརྗེ་པོ་རྒྱག་ས་ཤིཕ་གཞན་པ་བརྗེ་པོ་རྒྱག་དུས་ཙམ་པ་ལ་ཧྥི་ལི་པིན་ནོ་འདི་PCA་རེད་འདུག་ར། མོ་སླེབས་ས་མོ་སླེབས་དུས་ཙམ་པ་ལ་རྒན་གོག་འདི་འགྲམ་འགྲོ་འདུག་གཙང་མ་ཅན་ཆེ་བོ་བསམ་མི་ཚར་གཅིག་ལྟ་ལ་ཨ། ཁོ་ད་དོན་བཙོག་པ་བཏང་ར་ཚ་བོ་དཔེ་ཉེ་དེ་ར་ཆུ་ཚོད། བཙོག་པ་དྲི་མ་ཁ་ནི་ད་ཆུ་ཚོད་2-3་འགྲོ་ཧ་འོ་ཡ། ཁོ་ད་འགུལ་སྐྱོད་ཨེ་ཅེ་བཏང་ཡ་མི་འདུག་ར་ཚ་བོ་དཔེ་ཉེ་དེ། མོ་སླེབས་ས་ཨ་ཁྱོད་ད་ངས་ཏིས་དེ་ཨ་ངས་གཙང་མ་བཟོས་འོ་ལ་ད་ནི་ཁོ་གཞི་ནས་སྙིང་རྗེ་འདི་ཡིན་ཟེར་ད་རྒན་གོག་ཆ་ནས་ཚོར་བ་མེད་རྒྱུ་ཆ་ཡིན་ད་ཁ་ཤས་ཨེ་འདྲ་ཡིན་ཟེར། ཁ་ཤས་ད་ཚོར་བ་ཡོད་ནས་སྐད་གི་ད། ཁོ་ད་བེད་ཚོར་བ་མེད་རྒྱུ་ཡིན་ཟེར་སྙིང་རྗེ། ཚ་བོ་དཔེ་ཉེ་དེ། ཨ་གཙང་མ་བཟོས་ས། འོ་འགྲོ་ཁ་ཤས་གཡོ་ངེས་འདུག་ཧ་ཡ་ད་འདི་གཉིས་ཤིབ་དེ་ཚོ་ཡག་པོ་མ་བྱེད་ར་ནི། གཡོ་བྱས་ནད་པ་ལ་ཅིག་ཡ་གཡོ་འདྲ་བོ་བྱེད་དེ་ནི་གཙང་མ་ཡི་རྫུན་མ་མ་བཟོས་ཅིག་བྱེད་ཅིག་ཡ་རྫུན་མ་རྫུན་མ་འདྲ་བོ་བྱེད་ཨེ་འདྲ་འདྲ་བོ་བྱེད་གི་ཟེར། ད་དེ་འདྲ་འདྲ་བོ་གཡོ་འདི་ངས་ནས་ཤིབ་ཨེ་འདྲའི་ལས་ཀ་བི་ཁྱོས་ཁྱོས་འདྲ་བོ་བྱེད་འདི་གི་ཡོད་གི་ར་ཡ། ད་ཧང་མ་ད་ག་འདྲས་ན། ད་ང་ཡི་ཨེགས་པི་རི་ཡན་སི་ཤེར་ད་ར་ད་ཚང་མ་ཤེས་ཤེས་ཅག་ཨ་ནི་གཞན་པ་ག་རེ། ད་ངེད་ཀྱི་ལའི་མེན་ག་རེ་ལབ་ན་ར། ངེད་ཀྱི་ཨིན་ཕོར་མེ་ཤིན་ག་བཞིན་སྤྲད་ཀྱི་ཡོད་ལབ་ན། མི་ཁ་ཤས་ཨོ། འདི་CNA་བྱེད་འདུག་འདི་PCA་བྱེད་འདུག་འདི་ཚོ་དཔེ་ཡག་པོ་ཡོད་ས་རེད་དཔེ་ཡག་པོ་ཡོད་ས་རེད་ལབ་ནས། ཡག་པོ་ཡོད་དམ་མེད་རང་ལ་ལྟ་ཡ་རེད། རང་གི་གླ་ཆ་འདི་གམ་འདི་རང་ལ་འགྲིག་ས་རེད་མ་རེད། ང་འགྲོ་བྱས་ན་གླ་ཆ་ད་འགྲིག་གི་མི་འདུག་ང་གླ་ཆ་ད་ད་ལྟ་ཨེ་འདྲའི་སྦ་ཁུག་ཡ། Paycheck to paycheck, paycheck to paycheck སྒུག་བསྡད་ཡ་རོ་ཆགས་ཡོད་ཧ་འོ་ཡ། ཨ་ནི་ད་བིལ་ད་ཚ་ག་སྤྲད་ཕར་ཚུར་སྤྲད་བྱས་ཡོད་ར། ད་སྤྲད་པུ་ར་སྤྲད་ཨ་ནི་སོ་སོ་ག་ལ་ཞུ་ཞུ་བཏང་ཡ་ད་མི་འདུག་ར། ད་འོ་དེ་དཔེ་ཊའིཊ་ག་ལ་ཆགས་བསྡད་ཡོད་ར། ཨ་ནི་ད་ད་ལྟ་ཨོ་ཝར་ཊའིམ་འགྲོ་དེ་འགོ་བཙུགས་བསྡད་ཡོད། ཨ་ནི་ད་གལ་སྲིད་ཡང་ཨེ་འདྲ་ཞུ་ཞུ་སྤྲད་དགོས་ས་དེ་འདྲ་མེད་ན་ལན་ད་ཡང་མཉམ་དུ་ད་ལས་ཀ་བྱེད་ཀྱི་ཅིག་སློབ་སྦྱོང་བྱེད་དགོས་བསམ་ན་ཨ་ནི་ཡང་དེ་འདྲའི་སྨན་ཁང་ལ་ལས་ཀ་བྱེད་ན་ཏོག་ཙམ་ཡག་པོ་རེད། སྨན་ཁང་གི་ལས་ཀ་བྱེད་དུས་ཙམ་པ་ལ་ཉམས་མྱོང་བསགས་ཀྱི་རེད། ཨ་ནི་ཁྱེད་རང་ཅིག་ནར་སིང་འདྲ་བོ་བྱེད་ཀྱི་ཡོད་བསམ་ནས་སློབ་སྦྱོང་འདྲ་བོ་ཅིག་བྱེད་འདོད་ཡོད་ན་ཨ་ནི་ལས་ཀ་བྱེད་ཀྱི་ཅིག་ཨི་ཝི་ནིང་ཤིཕ་འདྲ་བོ་བྱེད། ཨ་ནི་ཞོགས་ཀའི་ཀི་ལཱས་འདྲ་བོ་འགྲོ། ཨི་ཝི་ནིང་ཤིཕ་འདྲ་བོ་བྱེད། ཞོགས་ཀའི་ཀི་ལཱས་འགྲོ་བྱེད་ནའི་འགྲིག་གི་རེད། ཡང་ཁ་ཤས་ཞོགས་ཀའི་ཤིཕ་བྱེད་ཨི་ཝི་ནིང་ཀི་ལཱས་འགྲོ་ནའི་འགྲིག་གི་རེད། ད་དེ་སོ་སོའི་སྟབས་བདེ་ལོས་ལྟ་ཡ་ར། ཨ་ནི་འོ་འགྲོ་རེད། ད་ངེད་ཀྱི་ཨིན་ཕོར་མེ་ཤིན་ཚང་མ་གཙང་མ་གཙང་རྐྱང་སྤྲད་ཡིན། PCA་འདྲ་བོ་བྱེད་ན་གླ་ཆ་དེ་གམ་འདྲ་བོ་རེད་ཤག་ཨ་ནི་ཡང་འོ་ད་ལྟ་དེ་ངའི་ངོ་ཤེས་པ་བུ་མོ་ཅིག་ཡོད། མོ་ད་ལྟ་CNA་ལས་ཀ་བྱེད་ཀྱི་ཡོད་རེད། ཁོང་ཚོ་གླ་ཆ་25་རེད་ཤག་ད་ང་ཚོ་དང་ཁྱད་པར་ཞེ་དྲག་མི་འདུག་གླ་ཆ་25་རེད་ཤག་ཨ་ནི་མཚམས་མཚམས་ཁ་ལག་ཨོ་ཝར་ཊའིམ་ཨོ་ཝར་ཊའིམ་བྱེད་ཀྱི་འདུག་ཨ་ནི་ཨོ་ཝར་ཊའིམ་བྱེད་དུས་ན་ཡང་པེ་ཤ་ཡག་པོ་ཡོད་ས་རེད། ད་CNA་འདྲ་བོ་ཡིན་ན་ར་ཡ་དེ་འདྲར་ད་ནར་སིང་ཧོམ་འདྲ་བོ་ལས་ཀ་མ་ཤེས། སྨན་ཁང་ལ་དེ་ས་ཞེ་དྲག་སྤྲད་ཀྱི་མི་འདུག་ནར་སིང་ཧོམ་ལས་ཀ་ཡིན་ན་ཨ་ནི་མང་ཆེ་ཨེ་འདྲ་རེད། ད་རྒན་གོག་ལ་ཁ་ལག་སྤྲད་ཡ། ཨ་ནི་རྒན་གོག་ལ་གཙང་མ་བཟོ་ཡ། ཨ་ནི་རྒན་གོག་ཕྱི་ལོགས་ཀོ་རི་ཌོར་ལ་མར་བཏོན། ཨ་ནི་ཡར་འཁྱེར། ཨ་ནི་བེཌ་དེ་ཚོ་གཙང་མ་བཟོས། བེཌ་ཤིཊ་བརྗེ་པོ་བརྒྱབ། དུག་ལོག་བརྗེ་པོ་བརྒྱབ། ཨ་ནི་གཟུགས་པོ་འཁྲུ་རོགས་བྱེད། ད་དེ་འདྲ་ཀེར་བྱེད་བསྡད་རོགས། ཨེ་འདྲ་བྱེད་ཐུབ་ཀྱི་ཡོད་ན་ཡང་སོ་སོ་ཨེ་འདྲ་བྱེད་ན་ཡང་འགྲིག་གི་རེད་ད། ད་ངེད་ཀྱི་མོ་ཊིབ་དེ་ག་རེ་ལབ་ན། ད་སུ་འདྲ་བོ་ཅིག་ཨེ་འདྲ་བྱེད་ཀྱི་འདོད་པ་ཡོད་ན་ལན་ད་ང་ལ་སྐད་ཆ་དྲི་མཁན་དཔེ་མང་པོ་འདུག་ར། ཨ་ནི་རེ་རེ་ལ་ཨེ་འདྲ་ཁྱོད་འདྲ་ཨེ་འདྲ་ལས་ཀ་ཨེ་འདྲ་ཨེ་འདྲ་ཨེ་འདྲ་ང་རེ་རེ་ལ་ད་འགྲེལ་བཤད་རྒྱག་ཐུབ་མ་ར། འོ་འདི་ག་ངས་བི་ཌི་ཡོ་འདི་བཟོས་ཤག་ན་ཨ་ནི་ཚང་མ་གི་དེབ་ཅིག་ལ་ལྟ་ཡ་ར། འོ་འདི་བྱས་ངས་འདི་བྱས་ད་བཟོས་ཡིན་ར། ད་བཟོས་ཡ་ད་སྔོན་མ་ནས་བཟོས་འོ་བསམ་དུས་ཚོད་རག་མི་འདུག་ཧ་འོ་ཡ། ཨ་ནི་འོ་ཨ་ཅག་ཅིག་ང་ལ་ཕོན་སླེབས་ལབ་ས། ད་ད་ངས་སྐད་ཆ་འཕྲོས་ཡ་ཅིག་ཕོན་སླེབས་སོང་། ཨ་ནི་མོའི་གི་བུ་མོ་འདི་ ནར་སིང་འགྲོ་བསྡད་ཀྱི་ཡོད་རེད་ལབ། ནར་སིང་ལོ་གཉིས་དང་ཕྱེད་ཀ་འགྲོ་གི་ཡོད་རེད་ལབ་ར། ཨ་ནི་ལོ་གཉིས་དང་ཕྱེད་ཀ་འགྲོ་གི་ཡོད་རེད་ལབ། ཨ་ནི་མོ་ཨ་ཅག་དེ་གིས་བུ་མོ་ལ་ལབ་ཀྱི་ཡོད། ད་སློབ་སྦྱོང་རྐྱང་རྐྱང་མིན་ད་སློབ་སྦྱོང་ད་བྱེད་དགོས་ར། ཞར་དང་ཞོར་ལ་འཛིན་གྲྭ་གཅིག་པོ་མིན་པ་ཞར་དང་ཞོར་ལ་ལས་ཀ་སེ་ནི་གི་ཀོར་སི་བྱེད། ཨ་ནི་ལས་ཀ་བྱེད། ཨ་ནི་སོ་སོ་ལས་ཀ་བྱེད་ན་ཨ་ནི་ད་སོ་སོ་གི་པོ་ཀེཊ་མ་ནི་ཏིས་ཏིས་ཐོན་འགྲོ་གི་རེད། ཨ་ནི་པོ་ཀེཊ་མ་ནི་ད་གཞན་པ་ད་གས་མ་རག་ཡིན་ནའི་ད་ཏིས་ཡ་ག་རེ་སྨན་ཁང་ལ་ཉམས་མྱོང་བེ་རག་གི་རེད་བ། འོང་དེ་བཞིན་ལས་ཀ་བྱེད། ཨ་ནི་ག་འདྲས་ཡོད་རེད་ང་ལ་སྐད་ཆ་དྲིས། སེ་ནི་ལས་ཀ་བྱེད་ན་འགྲིག་གི་རེད་ལབ་ར། ཨ་ནི་ཡང་མིན་ན་ད་ལྟ་འདི་ལ་ནར་སིང་སྤུ་གུ་དེ་ཚོ་ག་བྱེད་ཀྱི་འདུག་ལབ་ན། ང་ཕི་ལེ་བོ་ཊོ་མི་དང་ཨི་ཀེ་ཇི་ཀོར་སི་ལེན་དུས་ཙམ་པ་ལ་ཨ་ནི་ག་ལབ་དགོས་རེད། ད་ལྟ་ནར་སིང་སི་ཊུ་ཌེན་ཊི་དང་ཁོ་ཚོ་ཀོར་སི་དེ་ལེན་ག་སླེབས་འདུག་ག་ཅི་ལབ་ན་ཁོ་ཚོ་འོ་དེ་ནར་སིང་སྐབས་སུ་འོ་དེ་སར་ཊི་ཕི་ཀེ་ཤན་དེ་ཚང་དགོས་ཡོད་ས་རེད་བ། ཨ་ནི་ནར་སིང་ལ་ཁབ་བཙུགས་ཡས་དང་དེ་བྷ་ལཌ་ཌོ་རོ་བྱེད་ཡས་འདྲ་བོ་དང་ཨའི་ཝི་རྒྱུ་ཡས་དང་དེ་ཚོ་ད་པྲེག་ཊིས་དགོས་ཡོད་པ་ར། འོ་དེ་བཞིན་ནི་ཁ་ཤས་ངེད་ཀྱི་ཨ་ཅག་དེ་ལ་ག་རེ་ལབ་ཡིན་ལབ་ན་ཨེ་ལས་དེ་སེ་ནི་བྱེད་ན་ཡི་འགྲིག་གི་རེད་ལབ་ར། སེ་ནི་བྱེད་ན་བུ་མོ་དཀའ་ལས་ཁག་གི་རེད་དེ་ཨ་ལས་གཟུགས་པོ་ག་ཅི་ལབ་ན་ལས་ཀ་པར་ཊའིམ་འདྲ་བོ་ད་བྱེད་མ་བྱེད་ཆོ་མི་འདུག་སློབ་སྦྱོང་བྱེད་ས་ནི་ཕིས་སྤྲད་འོ་འདུག་སེ་ནི་ལ་སྒོར་མོ་1000་ཙམ་སྤྲད་འོ་འདུག་ཨ་ནི་ཡིག་ཚད་བཏང་པུ་ར་བྱེད་འོ་རེད་1000་ལྷག་ཙམ་བརྒལ་འགྲོ་གི་འདུག་ཨ་ནི་འདི་གམ་ཕིས་སྤྲད་ནས་བུ་མོ་ལས་ཀ་ཕུལ་ཊའིམ་བྱེད་ག་ཕྱིན་ན་ཨ་ནི་གཟུགས་པོ་ཐང་ཆད་ཀྱི་རེད་ལབ། ནར་སིང་ཧོམ་ལ་ད་གཟུགས་པོ་ཤུགས་རྒྱབ་དེ་བྱེད་དགོས་ར་ད། སློབ་སྦྱོང་ལ་ཏིས་མི་འཐུས་ཤོར་འགྲོ་སྲིད་ཀྱི་རེད་ལབ། འཐུས་ཤོར་འགྲོ་མ་སྲིད་ཡ་ད་མ་རེད་ལབ། དེ་ལས་ཡག་ག་ད་ཕི་ལེ་བོ་ཊོ་མིས་དང་ཨི་ཀེ་ཇི་གི་ཊེག་ནི་ཤན་བྱེད་ན་ག་འདྲས་འདུག་ལབ། ལས་ཀ་དེ་ཡང་པོ་རེད། ལག་པ་བི་བདེ་བོ་ཆགས་ཀྱི་རེད། ཁབ་རྒྱག་ཡ་ད་དེ་ཚོ་བདེ་བོ་ཆགས་ཀྱི་རེད། ཨེགས་པི་རི་ཡན་སི་ཡག་པོ་རག་གི་རེད། རྗེས་མ་ནར་སིང་ཐོན་དུས་ཙམ་པ་ལ་ནི་མེན་པྲེག་ཊི་ཀལ་དེ་བི་འགྲོ་གི་ར་མཉམ་དུ། འོ་འདི་ག་འདྲས་འདུག་འགྲོ་ལབ་ཡིན། ད་ངེད་ཀྱི་ཨའི་ཌི་ཡ་དེ་འདྲས་སྤྲད། ཡིན་ནའི་ཡང་ངས་100%་ད་ང་ཡི་ལབ་རྒྱུ་འདི་འགྲོ་དགོས་མ་རེད་ལབ་ཡིན་ར། ཁྱེད་རང་ཚོ་བསམ་བློ་བཏང་མཁན་དང་ངས་བྱེད་ལབ། འདི་ཨའི་ཌི་ཡ་གཅིག་པུ་སྤྲད་ཡིན་པ། ཨ་ནི་ཧ་འདི་འདྲ་འགྲོ་རེད་ད། ཨ་ནི་གཞན་པ། ཨ་ནི་ད་ངས་ཊོ་པིག་འདི་ཆེད་དུ་ཆེད་མི་འདུག་ལྟ་བ་ར། ད་མང་ཆེ་འགྲོ་ཀ་བར་ཆ་ཤ་ད། ད་བི་ཌིའོ་ཡོད་རིང་པོ་ཆགས་ཚར། ད་ཡིན་རྒྱུ་ཐུང་ཐུང་ཅིག་ལབ་དགོས་བསམ་སོང་། ད་དཔེ་རིང་པོ་ཅིག་སྐད་ཆ་བཤད་ཚར་ན་རོ་ནེག་སི་འདི་ཀ་ནེག་ཤན་ཆ་ནས་མཐུད་འགྲོ་གི་འདུག་ཡང་ནེག་སི་སྐད་ཆ་བཤད་ར་ཡང་གཞན་པ་མཐུད་འགྲོ་གི་འདུག་འགྲོ་ཆ་ཡི་འདུག་ད་ཁྱེད་རང་ཚོ་ལ་ད་འདི་ག་ལབ་དགོས་རེད། ཨིན་ཕོར་མེ་ཤན་འདི་ད་ངས་ཧ་གོ་ཡོད་ར། ད་འདི་བི་ཝར་ཚང་མ་ལ་ར་ཕན་ཐོགས་ཡ་གི་འདི་ད་མ་རེད། ཡིན་ནའི་བི་ཁྱེད་རང་ཚོ་ཕན་མ་ཐོགས་ཡིན་ན་བི་ཁྱེད་རང་ཚོ་གི་ཕིའུ་ཅར་ད་སུ་ཡིན་ན་ར། སོ་སོ་གི་ཚ་བོ་ཚ་མོ་འདྲ་བོ་ཡིན་ནའི་རེད། སོ་སོ་གི་བི་ཝར་ཁ་ཤས་སྤུ་གུ་ཡོད་རེད། སྤུ་གུ་ལོ་ད་ཨོ་སི་ལེ་ཡ་འདྲ་བོ་འདི་འདྲ་ཡོད་ག་ཕྱིན་ན་ཁྱེད་རང་ཚོ་འོ་འདི་ལ་ལམ་སྟོན་བྱེད་ཡ་ལ་ཡང་ཨའི་ཌི་ཡ་སླེབས་དགོས་ར། ད་སྤུ་གུ་གིས་ད་འགོ་ཚུགས་ག་ཕྱིན་ན་ཕ་མ་ཡི་ཁ་ཤས་འགོ་ཚུགས་མ་རེད། ལས་ཀ་འདི་ག་འདྲ་ཡོད་རེད་ག་འདྲ་ཡོད་རེད། ཨ་ནི་ལས་ཀ་འདི་རང་ལ་རའིཊ་རེད་འདུག་མི་འདུག་འོ་འདི་ཁྱེད་རང་ཚོ་ཌི་སའིཌ་བྱེད་ཡ་རེད། ཨ་ནི་ལས་ཀ་ད་གཞུང་གི་ལས་ཀ་ཡག་པོ་ད་ཡོད་རེད། མཉམ་དུ་ལ་ད་དེ་ཚོ་འགལ་བ་སེལ་ཡ་གི་ལས་ཀ་ད་རོ། སྨན་ཁང་ལས་ཀ་དེ། ཨ་ནི་སྨན་ཁང་ལས་ཀ་དེ་གལ་ཆེ་ཤོས་ག་རེ་ལབ་ན། ལས་ཀ་དེ་པར་མ་ནེན་ཊི་རེད་ར། ཨ་ནི་ག་ལབ་དགོས་རེད། ད་ག་ལབ་དགོས་རེད། ལས་ཀ་དེ་བརྟན་པོ་རེད། བརྟན་པོ་དཔེ་བརྟན་པོ་ཡོད་རེད། ད་ཀོ་བིཌ་འདྲ་བོ་ཆ་བཞག་ན་ར། ད་ལས་ཀ་གཞན་པ་ཚང་མ་སྒོ་བརྒྱབ་ནི་ལ་ག་རེ་ལེ་ཨོཕ་འདྲ་བོ་ཆགས་བྱེད་དུས་ཙམ་པ་སྨན་ཁང་ལས་ཀ་དེ་ལེ་ཨོཕ་ཆགས་ཡ་མི་འདུག་ལས་ཀ་མང་ང་ཆགས་ཡོད་དོ། ཡིན་ནའི་ད་100%ང་རང་འདྲ་བོ་ཅིག་ཆ་བཞག་ན་ར། ང་ད་ལྟ་100%ང་སྨན་ཁང་ལ་བསྡད་ཀྱི་ཡིན་ཡོད་མེད་ད་ལྟ་ལབ་ཐུབ་མ་རེད་ར། ད་འདི་སོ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 ་སི་ཅུ་ཨེ་ཤན་ལྟ་ཡ་རོ། ང་འདྲ་བོ་ཅིག་ན་ང་ད་སྔོན་མ་ནས་ཀེ་ཤི་ལས་ཀ་བྱེད་རེད། ཀེ་ཤི་ལས་ཀ་བྱེད་དུས་ད་པེ་ཤག་བི་ཡག་པོ་བཟོས་གོ། ང་ལས་ཀ་ག་རེ་མོ་ག་རེ་བྱེད་ན་ཚང་མ་ཨེ་འདྲ་རྟག་པར་ཨེ་འདྲ་བསམ་གི་འདུག་སེམས་པ་ལ། འདི་ངའི་པོ་རོ་ཕེ་ཤན་མ་རེད། ང་ད་ལྟ་བར་དུ་ད་ལས་ཀ་ཨེ་འདྲ་འདི་སྨན་ཁང་ལས་ཀ་བྱེད་དུས་སོ་སོ་སེམས་པ་ལ་འདོད་པ་དེ་ཞེ་དྲག་སླེབས་ཀྱི་མི་འདུག་མི་འདུག་ང་རང་པོ་རོ་ཕེ་ཤན་འདི་མ་རེད་ལབ་ནས་འོ་དེ་སླེབས་བསྡད་འདུག་ར། ད་ད་ལྟ་ངེད་ཀྱི་at the moment ང་སི་ཅུ་ཨེ་ཤན་ནང་ལོགས་མཚམས་མཚམས་ང་ག་རེ་དྲན་གྱི་ལབ་ན། ད་ལྟ་ང་སྨན་ཁང་ལས་ཀ་ད་ཚུད་ཡ་དེ་ད་ང་ཡོད་ཡག་པོ་ར། ང་ག་ལབ་དགོས་རེད། ད་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ང་རང་ཚུད་རེད། ཊ་རའི་བྱེད་རེད། ཊ་རའི་བྱེད་པ་ད་དེ་འདྲ་བོ་ཚུད་སོང་མི་འདུག་ང་རང་གི་བསམ་སྐྱོ་ནང་བཞིན་བེལ་ཝིའུ་ལ་རག་སོང་། ཨ་ནི་ད་སི་ཊི་ལ་ལས་ཀ་བྱེད་མྱོང་ཡོད་མ་རེད། ད་སྔོན་མ་ང་དེ་ཀུན་སི་ལ་ལས་ཀ་བྱེད་ཀྱི་ཡོད། ཨ་ནི་ཀུན་སི་དང་བྷུ་རུག་ལིན་ལ་བེ་བི་སི་ཊིང་འདྲ་བོ་དེ་བྱེད། ཨ་ནི་ སི་ཊི་མེན་ཧེ་ཊན་ལ་ལས་ཀ་ཅིག་བྱེད་མེད། ད་འོ་དེ་ཉམས་མྱོང་དཔེ་བསགས་སོང་། ཡིན་ནའི་ཊེག་སི་དང་ད་སོ་སོ་སི་ཅུ་ཨེ་ཤན་ལ་དཔག་པའི་ད་ལྟ་ང་བསྡད་ཀྱི་ཡོད་དེ་མེད་ལ་ད་ཐུག་མི་འདུག་ར། ཨ་ནི་ཡང་མི་ཁ་ཤས་བསམ་སྲིད་ར། ཨོ་མོ་ད་ལྟ་ང་ཞེ་པོ་ལབ་ཀྱི་འདུག་ཡང་རྗེས་མ་འགྲོ་བྱས་ན་ཨ་མོ་རང་བསྡད་མི་འདུག་མི་ང་ག་ཅིག་མང་པོ་དཔེ་ལབ་སྲིད་ར། མོ་རང་བསྡད་མི་འདུག་འགྲོ་བསམ་སྲིད་ཀྱི་ར། ཡིན་ནའི་ངེད་ཀྱི་ཁ་ལང་བོར་ལ་ན་ད་ལྟ་སི་ཅུ་ཨེ་ཤན་ལ་དཔག་པའི་ད་ལྟ་ཡང་ང་རང་སྨན་ཁང་གི་ད་ལྟ་ལས་ཀ་བྱེད་ནི་དེ་ད་ཊེག་སི་སྤྲད་ནི་ལས་ཀ་བྱེད་ཡ་དེ། ཊེག་སི་སྤྲད་ནི་ལས་ཀ་བྱེད་ད་ཕངས་ཡ་མ་རེད་ཤག་ར། ཡིན་ནའི་འདི་རེད་ཤག་ད་ཁ་ལོ་གླ་ཆ་འདི་ཞེ་དྲག་བཟོ་ཐུབ་མི་འདུག་ཊེག་སི་ལ་མང་པོ་ཀཊ་བྱེད་ནི་ཡ། ཨ་ནི་ཨོ་ཝར་ཊའིམ་བྱེད་ཡ་ཡོད་ར། པེ་ཤ་བཟོ་ཡ་ད་ཡོད་ར། ད་ཁྱེད་རང་ཚོ་ད་བཟོ་ཡ་ཡོད་མ་རེད་ལབ་མེད། ད་པེ་ཤ་བཟོ་ཡ་ཡོད་ར། ཨོ་ཝར་ཊའིམ་བྱེད་ལ་ང་རང་གཟུགས་པོ་གི་ལྕོགས་མི་འདུག་ར། འོ་འགྲོ་རེད། ཨ་ནི་འདི་ལ་གནས་སྟངས་ལ་དཔག་པའི་ད་གནས་སྟངས་འདི་འདྲའི་འདྲ་བོ་ཆགས་དུས་ཙམ་པ་ལ། ཨ་ནི་ངེད་ཀྱི་ད་ཕྱི་གསལ་ནང་གསལ་ང་རང་དཀའ་ངལ་འཕྲད་རྒྱུ་དེ་མི་སུ་ནས་ང་དཀའ་ལས་འཕྲད་ཀྱི་འདུག་ང་གཅིག་བྱེད་ཀྱི་འདུག་དེ་ཚོ་ཚང་མ་མི་ལ་ཨེ་འདྲས་ཕྱི་གསལ་ནང་གསལ་ད་ཤེས་ཀྱི་ཡོད་ཀྱི་མ་རེད་ར། ནི་ད་ང་རང་གིས་ད་གཞན་པ་ལ་ཕན་ཐོགས་ཆོག་བསམ་ནས་ངེད་ཀྱི་རྟག་པར་ཤེས། ང་མི་སུ་འགྲོ་བྱེད་ན་པས་ང་མི་གཞན་པ་ལ་ཕན་ཐོགས་རེད་བསམ་ནས་ངེད་ཀྱི་གཙང་མ་གཙང་རྐྱང་ལ་ཤེས་ཡོད། ཨ་ནི་འགྲོ་རེད། ཨ་ཡ་རྐང་པ་སྐུ་རུམ་རྒྱག་ལ་ད་རྐང་པ་ན། འོ་འགྲོ་རྒྱུ་རེད་ར། ནི་ཚང་མ་ལྕགས་པོ་གནང་རོགས་གནང་། ད་ང་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡིན། ཨ་ནི་གཞན་པ་ཡང་བི་ཌིའོ་དཔེ་རིང་པོ་ཆགས་རེད་ཤིམ་དེ། ཨ་ནི་ཚང་མ་རྗེས་ལ་མཇལ་ཡོང་། ང་ར་ལྕགས་པོ་བྱེད་རོགས་གྱིས། Bye bye. See you next time.